འོ་ཚན་རིག་ལོ་རིམ་དང་པོའི་སློབ་མ་ཡོངས་ལ་འཚམས་འདྲི་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ང་ཚོ་ད་ཨང་རྩིས་ཀྱི་ཨ་ནི་ད་ཁ་སང་སྔོན་ལ་ང་ཚོ་ཨ་ནི་ད་སྡོམ་རྩིས་དང་འཐེན་རྩིས། འཐེན་རྩིས་འདི་ཚོ་ད་འགྲོ་ཟིན་པ་རེད་བ། ད་ང་ཚོ་ག་རེ་ཟེར་ན་ད་སྒྱུར་རྩིས་ཀྱི་སྐད་ཆ་དེ་འགྲོ་གི་ཡིན། ད་དང་པོ་སྔོན་ལ་སྒྱུར་རྩིས་སྐད་ཆ་མ་འགྲོ་སྔོན་ནས་སྒྱུར་རྩིས་ལབ་ན་ག་འདྲ་ཞིག་ལབ་ཀྱི་རེད་དེ་ང་ཚོ་ཧ་གོ་དགོས་ར། སྒྱུར་ཟེར་དེ་ག་རེ་ཞིག་སྒྱུར་གྱི་ཡོད་རེད། ཡ་ད་འདི་མ་ལབ་སྔོན་ནས་ང་ཚོ་དང་པོ་འདི་བྱེད་ད། རྣམ་པ་ཚོ་གི་དང་པོ་འདི་སྒང་ལ་པར་ཞིག་བཏང་དོ། སྒམ་མང་པོ་ཡོད་རྒྱུ་ཅིག་འོན་ཏེ་སྒམ་དེ་ཚོ་གྲངས་ཀ་ཅིག་བརྒྱབ་ད། ནང་ལ་སྒམ་ག་ཚོད་འདུག་གྲངས་ཀ་ཞིག་བརྒྱབ་ད་ཟེར་ན་གྲངས་ག་འདྲ་རྒྱག་ས་རེད། ད་ང་དང་པོ་གྲངས་རྒྱག་གི་རེད་བ། གཅིག་བྱས། གཉིས་བྱས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་ཟེར་ལབ་ནས་གྲངས་ཀ་བརྒྱབ། དེ་སྒམ་10་འདུག་དེ་ནས་ཡང་11། 12། 13། 14། འོ་དེ་འདྲའི་བྱས་ནས་གྲངས་ཀ་བརྒྱབ་སྟངས་ཅིག་ཡོང་གི་རེད་བ། དེ་འདྲའི་བྱས་ནས་གྲངས་ཀ་བརྒྱབ་ན་ཨ་ནི་ག་ཚོད་འགྲོ་གི་འདུག་དེ་འདྲའི་བྱས་ནས་ལྟ་ཡ་ཅིག་ཡོང་གི་རེད་བ། ད་འདི་མ་ཡིན་པ། འདི་ལས་སྟབས་བདེ་རུ་བཏང་ཡ་འདུག་མི་འདུག་ལ། སྟབས་བདེ་རུ་ག་རེ་བཏང་ཟེར། ད་འདི་བར་དུ་10་ཡོད་པ་ཧ་གོ་གི་རེད་བ། ཕ་འདི་བར་དུ་10་ཡོད་ཧ་གོ་གི་རེད། ད་སྟབས་བདེ་རུ་བཏང་ཅིག་ག་ཡོད་རེད། སྟབས་བདེ་རུ་བཏང་ཡ་ག་ཡོད་ལབ་ན། འདི་ནང་ལོགས་ལ་སྒམ་10་འདུག་ཨ། ད་འདི་དང་འདི་གཉིས་ནང་ལོགས་སྒམ་མང་ཉུང་གཅིག་པ་གཅིག་རྐྱང་ཡོང་གི་རེད་བ། ཨ་ནི་ག་ཚོད་བྱས། འདི་ལ་10་ཡོད་ན་འདི་ལ་ཡང་10་ཡོང་གི་རེད་བ། འདི་ནང་ལ་སྒམ་10་ཡོང་གི་རེད་བ། 20་ཆགས་སོང་བ། ཡང་བསྐྱར་འདི་ནང་ལ་སྒམ་10་ཡོང་གི་རེད་བ། 30། ཡང་བསྐྱར་འདི་ནང་ལ་10་ཡོང་གི་རེད་བ། 40། དེ་འདྲ་བྱས་ནས་ལྟ་ཡ་ཅིག་འདུག་ཨ། དེ་འདྲ་ཞིག་ལྟ་ཡ་ཅིག་ཡོད་དུས་ཙམ་པ་ལ་ང་ཚོ་མར་གྲངས་ཀ་ཞིག་བརྒྱབ་ད། དེ་ནས་ཕར་སྒམ་10་འདུག་ད་མར་གྲངས་ཀ་བརྒྱབ་ན་སྒམ་ག་ཚོད་འདུག་ལབ་ན། གཅིག་གཉིས། གསུམ། བཞི། ལྔ། དྲུག་བརྒྱད། དགུ། 10། 10་ལབ་ན་ད་ག་རེ་དོན་དག་ག་རེ་ཆགས། སྤྱིར་བཏང་སྒམ་10་འདུག་ཟེར་ན་ལ། སྒམ་10་བྱས་པ་ག་ཚོད་འདུག་ལབ་ན། སྒམ་10་བྱས་པ་དེ་འདི་10་འདུག་ད་ཁྱོན་བསྡོམས་ག་ཚོད་ཡོད་རེད་ལབ་ན། སྒམ་10་བྱས། 20། 30། 40། 50། 60། 70། 80། 90། 100། 100་ལབ་ནས་སྒམ་100་འདུག་ཟེར་ནས་ང་ཚོ་འདི་སྐད་ཆ་བཤད་ཀྱི་རེད་བ། ད་འདི་སྐད་ཆ་བཤད་དེ་ཡིན་རྒྱུ་ང་ཚོ་ག་རེ་བྱས་སོང་། སྡོམ་མའི་དྲི་བ་ག་རེ་བཏང་རེད། དེ་ནང་ལ་སྒམ་ག་ཚོད་འདུག་ཅིག་སྡོམ་ཤོག་ད་ཟེར་ནས་དྲི་བ་དེ་བཏང་རེད་བ། སྒམ་ག་ཚོད་འདུག་གྲངས་ཀ་རྒྱབ་ཤོག་ད་ཟེར་ནས་དྲི་བ་ཞིག་བཏང་སོང་། དེ་ང་ཚོ་གྲངས་ཀ་བརྒྱབ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་ཟེར་ནས་གྲངས་ཀ་བརྒྱབ་དུས་ཙམ་པ་ལ་ང་ཚོ་སྡོམ་དགོས་རེད་བ། སྒམ་གཉིས་ལབ་དུས་ཙམ་པ་ལ། འདི་གཅིག་གཉིས་ལབ་འདི་སྒམ་གཉིས་རེད་པས་ལབ་འདི་ཁོ་རང་སྒམ་གཉིས་མ་རེད་བ། ག་རེ་ལབ་ན། འདི་སྒམ་གཅིག་རེད། ར། འདི་སྒམ་གཅིག་རེད། འདི་གཉིས་སྒམ་གཉིས་ཆགས་སོང་། ཨ་ནི་སྒམ་གསུམ་ཆགས་སོང་། ཨ་ནི་སྒམ་བཞི་ཆགས་སོང་། ཨ་ནི་སྒམ་ལྔ་ཆགས་སོང་། དེ་འདྲ་བྱས་ནས་ཨ་ནི་སྒམ་10་ཆགས་སོང་ལབ་ཀྱི་ཡོད་ར། ལབ་ཡ་དེ་ང་ཚོ། ད་འདི་བྱས་ནས་ཨ་ནི་སྒམ་11་ཆགས་སོང་། སྒམ་12་ཆགས་སོང་ཟེར་དེ་ཚབ་ལ་ང་ཚོ་ག་བྱེད་རེད། ཨོ་དེ་ལ་སྒམ་10་འདུག་ར། སྒམ་10་འདུག་ད་ག་རེ་ཟེར་ན། སྒམ་10་བྱས་པ་དེ་ནི་ག་ཚོད་འདུག་ལབ་ན། གཅིག་འདུག་སྒམ་10་བྱས་པ་དེ་འདི་གཉིས་འདུག་སྒམ་10་བྱས་པ་དེ་འདི་གསུམ་འདུག་དེ་འདྲ་འགྲོ་ར། ད་སྒམ་10་བྱས་པ་དེ་འདི་གསུམ་ཡོད་ན་སྒམ་ག་ཚོད་ཡོད་རེད་ཟེར་ན་སྒམ་30་ཆགས་སོང་ཟེར་དེ་སྐད་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དོན་ལ་ག་རེ། སྡོམ་རྩིས་ཟེར། དགོངས་དག་སྒྱུར་རྩིས་ཟེར་དེ། སྡོམ་རྩིས་དེ་སྟབས་བདེ་རུ་བཏང་རེད། ར། སྡོམ་རྩིས་དེ་སྟབས་བདེ་རུ་བཏང་ཡ་ཆ་ཞོར་སྒྱུར་རྩིས་ཟེར་དེ། ད་དཔེར་ན་ཆ་བཞག་ང་ཚོ་ད་ལྟ་སྒང་གི་པར་ལ་ལྟ་ན། 10། སྒང་ལ་10། སྒམ་10་བྱས་པ་ག་ཚོད་འདུག་གཅིག་གཉིས། གསུམ། བཞི། དེ་ནས་10་འདུག་ཨ། 10་བྱས་པ། སྒམ་10་བྱས་པ་སྡོམ་དགོས་ར་ང་ཚོ་10། སྒམ་10་བྱས་པ། ཚར་10་སྡོམ་དགོས་ར་ང་ཚོ་ཡིས། ར། སྒམ་10་བྱས་པ་དེ་འདི་ཚར་10་སྡོམ་ཡས་དེ་དོན་ལ་ག་རེ། འདི་དང་འདི་གཉིས་གཅིག་པ་ཆགས་དགོས། སྒམ་10་བྱས་པ་ཚར་10་ཡོད། ད་10 10་གིས་ག་ཚོད་རེད། 10 10་གིས་100་རེད། དེ་ཧ་གོ་ན་ང་ཚོ་སྡོམ་ཡས་དེ་ལས་སླ་པོ་ཆགས་རེད། ར། ད་ག་རེ་རེད་ཟེར་ན། འདི་ནས་ཕར་གྲངས་ཀ་ཅིག་བརྒྱབ། ར། འདི་ནས་ཕར་གྲངས་ཀ་ཞིག་བརྒྱབ། འདི་ནས་མར་གྲངས་ཀ་ཞིག་བརྒྱབ། ཨ་ནི་འདི་གི་གྲངས་ཀ་དེ་དང་འདི་གི་གྲངས་ཀ་དེ་གཉིས་ཨ་ནི་ག་རེ་བསྒྱུར་ཡས་རེད། བྱས་ཙང་། ད་འདི་ཡིན་དུས་ཙམ་པ་ང་ཚོ་ག་རེ། ཨ་ནི་སྒམ་ག་ཚོད་འདུག་ལབ་ན་སྒམ་100་འདུག་ཟེར་ནས་སྐད་ཆ་འདི་སླེབས། ར། བྱས་ཙང་། འདི་ག་བྱས་སོང་། ཡོ་སྒམ་100་ཆགས། ད་འདི་བྱས་དུས་ཙམ་པ་ད་ང་ཚོ་ག་རེ། ང་ཚོ་སྡོམ་རྩིས་ལབ་ནས་མ་ལབ་ནས་སྒྱུར་རྩིས་ལབ་ནས་མ་ལབ་ནས་སྡོམ་རྩིས་དེ་སྟབས་བདེ་རུ་བཏང་རྒྱུ་ཞིག་རེད་འདུག་ཨ། བྱས་ཙང་ད་ང་ཚོ་ད་འདི་བཤད་པའི་སྟེང་ནས་ད་ང་ཚོ་སྒྱུར་རྩིས་འདི་ཅིག་འགྲོ་གི་ཡིན་ད་རོ། ད་དཔེ་ཆ་བཞག་ན་ང་ཚོ་ག་རེ། གཉིས་ གསུམ་གྱིས་ག་ཚོད་རེད་ཟེར་ན་དོན་དག་ག་ལབ་དགོས་རེད། གཉིས་བྱས་པ་ཚར་གསུམ་ཡོད་ན་ག་ཚོད་རེད་ཟེར་ལབ་དགོས་རེད་བ། བྱས་ཙང་གཉིས་སྒང་ལ་གཉིས་བསྡོམས་ན་བཞི་རེད། བཞི་སྒང་ལ་གཉིས་བསྡོམས་ན་དྲུག་རེད། བྱས་ཙང་གསུམ་གཉིས་གསུམ་གྱིས་དྲུག་རེད། ད་གཉིས་གསུམ་གྱིས་དྲུག་ཡིན་ན་ཡང་རེད། འདི་ལབ་ན་ག་ལབ་དགོས་རེད། འདི་ལབ་ན་གསུམ་བྱས་པ་ཚར་གཉིས་བསྡོམས་ན་ག་ཚོད་རེད་ལབ་དགོས་རེད་བ། གཅིག་པ་རེད། བྱས་ཙང་སྒྱུར་རྩིས་སྐབས་སུ་ཕར་བསྒྱུར་ནའི་རེད། ཚུར་བསྒྱུར་ནའི་རེད། གཅིག་པ་རེད། གཉིས་གསུམ་གྱིས་བསྒྱུར་ནའི་རེད། གསུམ་གཉིས་བསྒྱུར་ནའི་དེ་གཅིག་པ་ཆགས་དགོས་རེད། དེ་བྱས། ད་ང་ཚོ་སྒྱུར་རྩིས་ནང་ལོགས་ལ་སྟབས། ཁ་སང་སྔོན་ལ་ང་ཚོ་ཚོགས་པ་ནང་ལོགས་ལ་སྒོམ་ཐག་དེ་བཏང་སོང་། དེ་སྒྱུར་རྩིས་ལ་སྒོམ་ཐག་དེ་ཡིན་གཅིག་མིན་གཅིག་དགོས་ཡ་ཅིག་ཆགས་དགོས་རེད་བ། བྱས་ཙང་ད་ང་ཚོ་སྒོམ་ཐག་དེ་རྣམ་པ་ཚོ་གིས་ཤེས་ཀྱི་ཡོད་པ་དབང་གཞི་བཞག་བྱས་ནས་དེ་ང་ཚོ་སྒྱུར་རྩིས་དེ་ཞིག་འགྲོ་གི་ཡིན་ད། རེད་བ། ད་དཔེ་ཆ་བཞག་ན། དང་པོ་ང་ཚོ་སྟབས་བདེ་བོ་ཞིག་ད་རེད་བ། 12་3་གྱིས་བསྒྱུར་ན་ག་ཚོད་རེད་ལབ་རེད། 12་3་གྱིས་བསྒྱུར་ན་ག་ཚོད་རེད་ལབ་ན་དོན་ལ་ག་ལབ་དགོས་རེད། 12་བྱས་པ་ཚར་གསུམ་བསྡོམས་ན་ག་ཚོད་རེད་ལབ་དགོས་རེད། འདི་རེད་བ། 12་བྱས་པ་ཚར་གསུམ་བསྡོམས་ན་ག་ཚོད་རེད་ལབ་དགོས་རེད། ད་12་3་གྱིས་བསྒྱུར་ན་ག་ཚོད་རེད་ལབ་ན་དང་པོ་སྔོན་ལ་ང་ཚོ་ག་རེ་བྱས་རེད། གཅིག་བསྣན་བེད་སྤྱོད་བཏང་དགོས་རེད་བ། གཅིག་བསྣན་བེད་སྤྱོད་བཏང་དགོས་རེད། གཅིག་བསྣན་བེད་སྤྱོད་བཏང་དུས་ཙམ་པ་ལ་གསུམ་གྱིས་དང་པོ་གཉིས་ལ་བསྒྱུར་དགོས་རེད། གསུམ་གཉིས་ག་ཚོད་རེད། དྲུག་བྱས། ད་འདི་ཚར་ཚར། ད་ང་ཚོ་འདི་ལ་ལྷག་བསྡད་ཡོད་ར། ཨ་ནི་གསུམ་གཅིག་གིས་ག་ཚོད་རེད། གསུམ་གཅིག་གིས་གསུམ་རེད། བྱས་ཙང་36་རེད་ཤག་ད་36་ཡིན་མིན་ང་ལྟ་གིན་ད། གཉིས་སྒང་ལ་གཉིས་བསྡོམས་ན་ག་ཚོད། ང་ཚོ་སྡོམ་རྩིས་དེ་ཁ་སང་ང་ཚོ་སྦྱངས་ཚར་བ། གཉིས་སྒང་གཉིས་བསྡོམས་ན་བཞི། བཞི་སྒང་གཉིས་བསྡོམས་ན་དྲུག་དྲུག་བྱས། གཅིག་བྱས་པ་གསུམ་འདུག་གསུམ། 36། དེ་ལ་བསམ་པ་དོན་དག་གཅིག་པ་རེད་དོ། ད་ང་ཚོ་འདི་ལ་ཏིས་དཀའ་ལས་ཁག་རུ་བཏང་གིན་ད་ར། འདི་ལ་ཏིས་དཀའ་ལས་ཁག་རུ་བཏང་ནས་12་བྱས་པ་གསུམ་མ་ལབ་པ་བྱས། ད། ཡ། 36་བྱས་པ་བརྒྱད་ཀྱིས་ག་ཚོད་རེད། འདི་ལབ་ཤག་དེ་གི་དོན་དག་ག་ལབ་དགོས་རེད། 36་བྱས་པ་བརྒྱད་ཀྱིས་ག་ཚོད་རེད་ལབ་ན། 36་བྱས་པ་ཚར་བརྒྱད་བསྡོམས་ན་ག་ཚོད་རེད་ཟེར་དགོས་ར། ར། 36་བྱས་པ་ཚར་བརྒྱད་བསྡོམས་ན་ག་ཚོད་རེད་ཟེར་དགོས་ར། ད་དེ་དུས་36་བྱས་པ་ཚར་བརྒྱད་བསྡོམས་ན་ག་ཚོད་རེད་ལབ་ནའི་རེད། དོན་ལ་36་བརྒྱད་ཀྱིས་བསྒྱུར་ན་ག་ཚོད་རེད། ད་36་བརྒྱད་ཀྱིས་བསྒྱུར་ན་ག་ཚོད་རེད་ལབ་དུས་ཙམ་པ་ལ་དང་པོ་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། དང་པོ་ག་རེ་བྱས་རེད། བརྒྱད་དེ་གིས་གཅིག་བསྣན་ལ་བསྒྱུར་དགོས་རེད། དང་པོ་བརྒྱད་ཀྱིས་གཅིག་བསྣན་ག་རེ་དྲུག་ཡིན་པ། དྲུག་ལ་བསྒྱུར། འདི་བསྒྱུར་ཚར་བའི་རྗེས་ལ་ཨ་ནི་གསུམ་ལ་བསྒྱུར་དགོས་རེད། དང་པོ་ང་ཚོ་འདི་ལ་བསྒྱུར་གྱིན་ད། དྲུག་ལ་བསྒྱུར་གྱིན་ད། བརྒྱད་དྲུག་ག་ཚོད་རེད། བརྒྱད་དྲུག་ག་ཚོད་རེད། 48་ར། བརྒྱད་དྲུག་གིས་48། བརྒྱད་དྲུག་གིས་48་བྱས། ད་བརྒྱད་དྲུག་གིས་48་ལབ་དུས་ཙམ་པ་འདི་ངས་འདི་ག་རེ་བྱས་ནས་བྱས་སོང་། ང་ཚོ་སྡོམ་དུས་ཙམ་པ་ལ་སྒང་ལ་གཅིག་སྤྲད་ཀྱི་ཡོད་བ། གཅིག་གཅིག་བསྣན་ཁོ་རང་གཅིག་བསྣན་རང་ལ་བཞག་བཅུ་བསྣན་གྱི་ཨང་ཀི་འདི་བཅུ་བསྣན་ལ་ཕར་གཅིག་སྤྲད་ཀྱི་ཡོད་བ། སྡོམ་དུས་ཙམ་པ་ལ་ད་ག་རང་གཅིག་པ་གཅིག་རྐྱང་རེད། བསྒྱུར་དུས་ཙམ་པ་ལ་ཡིན་ན་ཡང་། གང་ཡིན་ཟེར་ན་ད་ལྟ་ང་ཚོ་གཅིག་བསྣན་ལ་བསྒྱུར་གྱི་ཡོད་དུས་ཁོ་གཅིག་བསྣན་ལ་མ་གཏོགས་གཞན་པ་བཅུ་བསྣན་ལ་ཁོ་ཐོབ་ཐང་ཡོད་མ་རེད་བ་ལ་བཞག་ཡ་དེ། དེ་ཡིན་དུས་ཙམ་པ་ལ། བརྒྱད་ཀྱིས་དང་པོ་དྲུག་ལ་བསྒྱུར་རེད། བརྒྱད་ཀྱིས་དྲུག་ལ་བསྒྱུར་ན་46་རེད་ཤག 46་ལབ་དུས་ཙམ་པ་ལ། འོ་དེ་ལ་བཞག་ཡ་དེ་ལ་བརྒྱད་དེ་བཞག་ད་བཞི་དེ་ག་པར་བཞག་དགོས་ཀྱི་རེད། བཅུ་བསྣན་གྱི་སྒང་དེ་ལ་བཞག་གང་ཡིན་ཟེར་ན་ཁོ་རང་བཅུ་བསྣན་ཆགས་བསྡད་ཡོད་ར། 40་ཆགས་ཀྱི་དུས་བྱས་ཙང་བཅུ་བསྣན་བྱས། ད་བཅུ་བསྣན་ལ་བསྒྱུར་དགོས་ཀྱི་རེད། བཅུ་བསྣན་ལ་བསྒྱུར་དུས་ཙམ་པ་ལ། བརྒྱད་དྲུག་གིས་ག་ཚོད། བརྒྱད་གསུམ་ག་ཚོད་རེད། 24་རེད། བརྒྱད་གསུམ་24་རེད། ད་24་སྒང་ལ་དེ་ང་ཚོ་འདི་ལྷག་བསྡད་ཡོད་བ། འདི་ལྷག་དུས་ཙམ་པ་ལ་ག་ཚོད་རེད། 24་ག་བཞི་བསྡོམས་ན། 28། ཨོ་ཨ་ནི་28། བྱས་ཙང་36་བྱས་པ་ཚར་བརྒྱད་བསྡོམས་ན། ལབ་ནི་རེད། 36་བརྒྱད་དང་བསྒྱུར་ན་288་རེད་ཟེར། ལན་འདི་རག་རེད། ད་འདི་འགྲིག་སོང་ཨ། ད་ཡང་ང་ཚོ་ཡང་བསྐྱར་བསྒྱུར་གྱི་ཡིན་ད། ད་བསྒྱུར་ཡས་དེ་ཨང་ཀི་ཏིས་ཙི་ཅིག་ཡང་ཆེ་རུ་བཏང་གི་ཡིན། ད་ཨང་ཀི་ཆེ་རུ་ག་འདྲ་བཏང་གི་ཟེར་ན། དཔེར་ན། 234་ལ། ད་དེ་ང་ད་ལྟ་བར་དུ་ང་ཚོ་གཅིག་བསྒྱུར་བྱེད་དེ་གཅིག་རང་ཞིག་ཡིན་པ། བསྒྱུར་ཡས་ཨང་ཀི་དེ་གཅིག་རང་ཞིག་ཡིན་པ། ད་234་དེ། 12་ཀྱིས་བསྒྱུར་གྱི་ཡིན་ད། ཡ། ད་ཁྱེད་རང་ལག་པ་ལ་སྒོར་མོ་234་མ། ཁྱེད་རང་ལག་པ་ལ་སྒོར་མོ་12་ཡོད་རེད། ད་ཁྱེད་རང་གིས་འདི་མི་234་ལ་སྐུ་ཡོན་སྤྲད་ཀྱི་ཡིན་ལབ་རེད། མི་རེ་རེ་སྒོར་མོ་12 12། ཡ། ད་མི་རེ་རེ་སྒོར་མོ་12 12་སྤྲད་ཀྱི་ཡོད་ན་ཁྱེད་རང་སྒོར་མོ་ག་ཚོད་གྲ་སྒྲིག་བྱེད་དགོས་ཀྱི་འདུག་དེ་ལྟ་ཡ་རེད་ད། རེད། ཡ། ད་དང་པོ་སྔོན་ལ་ང་ཚོ་12་ཀྱི་སྒོམ་རྟགས་ཤེས་ཀྱི་ཡོད་ན། ང་ཚོ་12་ཁོ་རང་གི་སྒོམ་རྟགས་ཤེས་ཀྱི་ཡོད་ན་12་ཀྱི་ཁ་ཐུག་བསྒྱུར་ན་འགྲིག་གི་ཡོད་རེད། ད་12ཀྱི་སྒོམ་སྟངས་ཤེས་ཀྱི་མེད་ན། ང་ཚོ་ཁ་སང་སྒོམ་སྟངས་ག་ཚོད་རེད་ལབ་ན་གཅིག་ནས་10འི་བར་དུ་ང་ཚོ་ཁ་སང་བཏང་ཚར་ཡིན་པ། བཏང་ཚར་དུས་ཙམ་པ་གཉིས་ཀྱི་སྒོམ་སྟངས་དང་གཅིག་གི་སྒོམ་སྟངས་ང་ཚོ་ཤེས་དགོས་རེད་ར། དུས་དང་པོ་ང་ཚོ་གཉིས་ཀྱིས་བསྒྱུར་གྱིན། གཉིས་ཀྱིས་བསྒྱུར་དུས་ཙམ་པ་ལ་གཉིས་དེ་ག་རེ་རེད། གཉིས་དེ་ག་རེ་རེད་ལབ་ན་ག་རེ་བར་ཉེ། གཉིས་དེ་ག་རེ་ལབ་ན། གཉིས་དེ་གཅིག་ནས་བཞག་དེ་ར། བྱས་ཙང་དང་པོ་གཉིས་ཀྱིས་བསྒྱུར་ཡ་ཡིན་ད། གཉིས་བཞི་གིས་ག་ཚོད་རེད། གཉིས་བཞི་གིས་བསྒྱུར་ཡ་དེ་ང་ཚོ་དཀའ་ལས་ཁག་པོ་ཡིན་ན་བཞི་གཉིས་ཀྱིས་བསྒྱུར་ནས་གཅིག་པ་གཅིག་རྐྱང་རེད། བྱས་ཙང་བཞི་གཉིས་ཀྱིས་བརྒྱད་རེད་བ། བརྒྱད་བྱས། འདི་རྗེས་ལ་གཉིས་གསུམ་གྱིས་བསྒྱུར། དང་པོ་གཉིས་བཞི་གིས་བསྒྱུར། ཨ་ནི་འདི་རྗེས་ལ་གཉིས་གསུམ་གྱིས་བསྒྱུར། ཨ་ནི་གཉིས་གཉིས་ཀྱིས་བསྒྱུར། འདི་རྗེས་ལ་ཡང་གལ་སྲིད་ཁོ་རང་སྟོང་གནས་ཡོད་ན་སྟོང་གནས་ལ་ཕར་བསྒྱུར་བྱས་ན་འགྲིག་གོ། ད་ལྟ་ང་ཚོ་གནས་གསུམ་མ་གཏོགས་མི་འདུག་ཨ། བྱས་ཙང་གཉིས་བཞི་གིས་བརྒྱད་བྱས། གཉིས་གསུམ་ག་ཚོད་རེད། དྲུག་བྱས། གཉིས་གཉིས་ཀྱིས་བཞི། 468། གཉིས་ཀྱིས་བསྒྱུར་ཚར། ད་ང་ཚོ་ག་རེ་གཅིག་གནས་ཀྱི་ལས་ཀ་དེ་ཚར་སོང་། གཅིག་གནས་ལབ་ན་གང་དེ་ཡིན། འདི་ཡིན་པ། གཅིག་གནས་ཀྱི་ལས་ཀ་ཚར་ཚར། གཅིག་གནས་ཀྱི་ལས་ཀ་ཚར་ཚར་དུས་ང་ཚོ་གཅིག་གནས་ཀྱི་ལས་ཀ་ཚར་སོང་ཟེར་སྐོར་རྟགས་ཅིག་བརྒྱབ་ན་འགྲིག་གི་རེད། ཡང་ན་ང་ཚོ་ག་རེ་ཀླད་ཀོར་ཅིག་བརྒྱབ་ན་འགྲིག་གི་རེད། ཁོ་ལས་ཀ་ཚར་ཚར། གཅིག་གནས་ལས་ཀ་ཚར་ཚར། ཡ་ད་ད་ལྟ་ངས་སྐོར་རྟགས་རྒྱབ་ཀྱི་འདུག་ར། སྐོར་རྟགས་ཅིག་བརྒྱབ། ད་གཅིག་གནས་ཚར་ཚར། ད་ང་ཚོ་10གནས་ཀྱི་ལས་ཀ་བྱེད་དགོས་རེད། 10གནས་ལས་ཀ་གང་དེ་རེད། གཅིག་འདིར། རྐང་གཅིག་འདིར། གཅིག་འདི་10གནས་ཡིན་པ། གནས་དེ་ག་བ་འདུག 10གནས་ལ་འདུག་ཨ། གཉིས་འདི་གནས་ག་བ་འདུག་གཉིས་འདི་གནས་ག་བ་འདུག་གཉིས་འདི་གནས་ག་བ་འདུག་གཅིག་གནས་བྱས། གཅིག་འདི་གནས་10གནས་གང་འདུག་ཨ། བྱས་ཙང་ད་ང་ཚོ་ག་རེ་10གནས་ཀྱི་ལས་ཀ་བྱེད་ཀྱི་ཡིན་ད། 10གནས་ཀྱི་ལས་ཀ་བྱེད་དུས་ཙམ་པར་གཅིག་གིས་བསྒྱུར་རེད་ད། གཅིག་བཞི་གིས་ག་ཚོད་རེད། གཅིག་བཞི་གིས་བཞི་བྱས། གཅིག་གསུམ་གྱིས་གསུམ། གཅིག་གཉིས་ཀྱིས་གཉིས། ད་ང་ཚོ་ག་རེ་གཉིས་ཀ་བསྒྱུར་ཚར། གཉིས་ཀ་ཡིས་བསྒྱུར་ཚར་དུས་ཙམ་པ་ལ་དེ་ནི་ད་སྡོམ་ཡས་རེད། སྡོམ་དུས་ག་ཚོད་རེད། བརྒྱད། དམིགས་བསལ་སྡོམ་བསམ་གྱི་མི་འདུག་བརྒྱད་ཁོ་རང་མར་འཁྱེར་ཡོང་། ད་དྲུག་བཞི་གིས་བསྡོམས་ན་10། གཅིག་དེ་ལ་སྤྲད་ཡིན་པ། ང་ཚོ་ག་སྡོམ་རྩིས་སྦྱངས་ཚར་བ། དེ་ནི་བཞི་སྒང་ལ་གསུམ་བསྡོམས་ན་བདུན། བདུན་སྒང་ལ་གཅིག་བསྡོམས་ན་བརྒྱད། བརྒྱད་བྱས་གཉིས། བྱས་ཙང་12། ད་ཁྱེད་རང་ལག་པ་ལ་ཁྱེད་རང་གི་མི་234ལ། མི་234ཡོད་པ་བྱས། མི་རེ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 ་ལ་ཁྱེད་རང་གིས་སྒོར་མོ་12་12་12སྤྲད་དགོས་ཀྱི་ཡོད་ན། ཁྱེད་རང་སྒོར་མོ་2818གྲ་སྒྲིག་བྱེད་དགོས་ཀྱི་རེད་ད། དོན་དག་འདིར་དོན་དག་འདི། འདི་འགྲིག་སོང་ཨ། ད་ང་ཚོ་ཡང་དེ་གསར་པ་གཞན་པ་ཞིག་ཡིན་ད་ར། ད་ཁྱེད་རང་ལ་དཔེ་ཆ་དེ་མང་ང་རག་རེད་ད། དེ་ཁྱེད་རང་རྒྱུ་ཆུ་རུ་འགྲོ། ད་རྒྱུ་ཆུ་རུ་ནི་ཁྱེད་རང་གིས་ཡང་དེ་བྱེད་ཀྱི་ཡིན་ལ། ད་ཡང་ཚོགས་ཤིག་བཏང་གི་ཡིན། སྐུ་ཡོན་རྒྱབ་ཀྱི་ཡིན་ལབ་ཀྱི་རེད་ད། ཡང་དེ་སྐུ་ཡོན་རྒྱབ་ཀྱི་རེད་བསམ་པ་ལ། ད་ཁྱེད་རང་སྐུ་ཡོན་སྒོར་མོ་ཆེ་རུ་བཏང་ར། སྐུ་ཡོན་སྒོར་མོ་ག་ཚོད་སྟེར་ཡིན། མི་རེ་རེ་ལ་སྒོར་མོ་25རྒྱབ་ཀྱི་ཡིན་ལ། ར། 25མ་ཡིན་པ་ཤ་ཤ། 45རྒྱབ་ཀྱི་ཡིན་ལ། མི་རེ་རེ་སྒོར་མོ་45རྒྱབ་ཀྱི་ཡིན། ད་མི་རེ་རེ་སྒོར་མོ་45རྒྱབ་ཀྱི་ཡིན་ལབ་དུས་ཙམ་པ་ལ། ཁྱེད་རང་ལ་སྐུ་ཡོན་ད་གིན་སྒོར་མོ་12ལས་མང་ང་འགྲོ་སོང་། 12ལས་མང་ང་འགྲོ་དུས་ཙམ་པ་ལ། འོ་ད་སྐུ་ཡོན་ཆེ་བ་འདུག་ལབ་ནས་མི་ཡོང་མཁན་ཡང་མང་འགྲོ། མི་ཡོང་མཁན་མང་འགྲོ་དུས་ཙམ་པ་ལ་མི་707། ཡ། 707ལས་འོང་བཏང་ཤོག་ད་ག་རེ་བསྒྱུར་དགོས་ད། ད་ཡང་707ཡི་བྱས་ཡོད་རེད། ཁྱེད་རང་མི་རེ་རེ་ལ་སྒོར་མོ་45སྤྲད། ད་མི་རེ་རེ་ལ་སྒོར་མོ་45སྤྲད་ཡིན་ན། མི་707ལ་སྒོར་མོ་ག་ཚོད་སྤྲད་ཀྱི་ཡིན་ལབ་ན་ད་ང་ཚོ་བསྒྱུར་ཡས་རེད་ར། ད་ད་གིན་རང་བཞིན་ཡིན་ད། དེ་དོན་དག་ང་ཚོ་བསྒྱུར་ཡས་ཀྱི་རིམ་པ་གཉིས་དེ་ག་རེ་བྱེད་དགོས་རེད། དོན་ལ་ག་རེ་བྱེད་དགོས་རེད། དང་པོ། 707ལ་ལྔ་གིས་བསྒྱུར་དགོས། ལྔ་གིས་གཅིག་བསྒྱུར། ཡང་། 707ལ། 40གིས་བསྒྱུར་དགོས། ག་ཡིན་ཟེར་ན། 40གིས་བསྒྱུར་བ་40སྒང་ལ་ལྔ་བསྡོམས་ན་45རེད་བ། ཟེར་ང་ཚོ་བསྒྱུར་ཡས་ཀྱི་ཨང་ཀི་དེ། སྡེ་ཚན་གཉིས་བཟོ་དགོས། 40གིས་བསྒྱུར། ཨ་ནི་ལྔ་གིས་བསྒྱུར་ན་ཨང་ཀི་ཞིག་རག་གི་རེད། 40གིས་བསྒྱུར་ན་ཨང་ཀི་ཞིག་རག་གི་རེད། འདི་གཉིས་གཉིས་བསྡོམས་དགོས་རེད་ང་ཚོས། དོན་དག་དེ་ལས་ཀ་དེ་བྱེད་དགོས་རེད་རྒྱུ། ང་ཚོ་བསྒྱུར་རྩིས་མི་འདྲ་བ་གཉིས་མཉམ་དུ་བྱེད་དགོས་རེད་ད། ཧམ་པ་ཆེ་རུ་བཏང་དགོས་རེད་ང་ཚོ། བློ་ཁོག་ཡོད་དོ་དོ་བྱེད་དགོས་རེད་ད། མེད་ནས་ཡོད་དོ་དོ་བྱེད་དགོས་རེད་ང་ཚོ། དེ་ཙང་ད་ག་རེ། 707ལ་45བསྒྱུར་དགོས་རེད། ད་707ལ་45ཡི་བསྒྱུར་ཡས་ཡིན་ན། ད་ང་ཚོ་ག་འདྲ་བྱེད་ཀྱི་ཡིན། དང་པོ། གཅིག་གནས་འདི་གིས་བསྒྱུར་དགོས་རེད་བ། བདུན་ལྔ་གིས་ག་ཚོད་རེད། བདུན་ལྔ་གིས་ཧ་གོ་གི་མི་འདུག་ན་ལྔ་བདུན་གྱིས། རེད་བ། ལྔ་བདུན་གྱིས་35ཡིན་པ། བྱས་ཙང་35ལབ་པ་ཡིན་ན། 35ལབ་པ་ཡིན་ན་འདི་གཅིག་གནས་རེད་བ། གཅིག་གནས་འདི་བ་ལ་ཁོ་རང་གཅིག་གནས་ཡོད་ས་ལ་བཞག་གཅིག་10གནས་འདི་10གནས་ཡོད་ས་ལ་བཞག་བ་རེད། གསུམ་དེ་བཞག་ལྔ་ཀླད་ཀོར་བསྒྱུར་ན་ག་ཚོད་རེད། ཨང་ཀི་ག་འདྲ་ཕྱིན་པ་ཡིན་ནའི་ཀླད་ཀོར་གཉིས་པོ་བསྒྱུར་ན་ཀླད་ཀོར་རེད། རེད་བ། བྱས་ཙང་ལྔ་ཀླད་ཀོར་གྱིས་ཀླད་ཀོར་བྱས། ཀླད་ཀོར་སྒང་ལ་གསུམ་བསྡོམས་ན་གསུམ་བྱས། ད་ལྔ་བདུན་གྱིས་35། ད་གིན་35ད་ག་རེ་ཡིན་པ་35བྱས། འདི་ལས་དུས་ཙམ་པ་ལ་ང་ཚོ་ག་རེ་ཚར་རེད། གཅིག་གནས་ཀྱི་ལས་ཀ་ཚར་ཚར། ད་ང་ཚོ་10གནས་ཀྱི་ལས་ཀ་རེད། 10གནས་ཀྱི་ལས་ཀ་ཡིན་དུས་གཅིག་གནས་ཀྱི་ལས་ཀ་ཚར་ཚར་བའི་རྒྱུ་མཚན་གྱིས་ང་ཚོ་ག་རེ་བྱེད་ཀྱི་ཡིན། དེ་ལ་གཅིག་གནས་ཀྱི་ལས་ཀ་ཚར་སོང་། ད་བཅུ་གནས་ཀྱི་ལས་ཀ་རེད་ད། བཅུ་གནས་ཀྱི་ལས་ཀ་ནི་བཞི་གིས་བསྒྱུར་དགོས་ཀྱི་རེད། བཞི་བདུན་ག་ཚོད་རེད། 28་རེད་བ། བཞི་བདུན་གྱི་28་བྱས། ཤ་བཞི་བདུན་གྱི་28། ད་འདི་གིས་བསྒྱུར་དགོས་ཀྱི་རེད། དེ་འདྲ་བསྒྱུར་དགོས་ཀྱི་རེད། ཨ་ནི་བཞི་བདུན་གྱི་28་བྱས། ཨ་ནི་བཞི་ཀླད་ཀོར་གྱི་ཀླད་ཀོར་གཉིས་ཁྱེར་ཡོང་གཉིས་བྱས། བཞི་བདུན་གྱི་28་བྱས། 28། ད་བསྡོམས་དགོས་ཀྱི་རེད། ལྔ་བྱས། བརྒྱད་སྒང་ལ་གསུམ་བསྡོམས་ན་ག་ཚོད་རེད། 11་བྱས། ལྔ་སྒང་ལ་གཉིས་བསྡོམས་ན་བདུན། བདུན་སྒང་ལ་གཅིག་བསྡོམས་ན་བརྒྱད། བརྒྱད་སྒང་ལ་གསུམ་བསྡོམས་ན་11། གཉིས་སྒང་ལ་གཅིག་བསྡོམས་ན་གསུམ། བྱས་ཙང་ད་ཁྱེད་རང་མི་རེ་སྒོར་མོ་45 45སྤྲད་ཡིན་ན་མི་700་སླེབས་སོང་བ། 700་བསྡུས་ནས་ད་ཁྱེད་རང་སྒོར་མོ་གྲ་སྒྲིག་མང་བྱེད་དགོས་ཀྱི་རེད། ག་ཚོད་བྱེད་དགོས་ཀྱི་འདུག 31,000་གྲ་སྒྲིག་བྱེད་དགོས་ཀྱི་འདུག 31,815་གྲ་སྒྲིག་བྱེད་དགོས་ཀྱི་འདུག་དེ་འདྲ་དཔེ་ཆ་ཞིག་རག་ས་རེད། འདི་ལས་ད་ཁ་པར་ཞིག་ཉོས་ཤག་འདི་ཡག་ས་རེད་མ་རེད། ཡ། འདི་རེད་ད། འོ་འདི་རེད་ད། གང་ལྟར་ཡིན་རྒྱུ་ང་ཚོ་སྒྱུར་རྩིས་སྒྱུར་སྟངས་དེ་འདི་རེད་ད། དེ་འགྲིག་སོང་། ད་ང་ཚོ་སྒྱུར་རྩིས་མཐའ་མ་ཞིག་བྱེད་ཀྱི་ཡིན། འདི་རྗེས་ལ་ང་ཚོ་ཚོགས་པ་ནང་ལོགས་ལ་ཡང་བསྐྱར་སྒྱུར་རྩིས་དེ་འདྲའི་ཁ་ཤས་ཅིག་ཨ་ནི་སྒྱུར་རེས་སྤྲད་ཀྱི་ཡིན་ར། རྣམ་པ་ཚོ་གིས་ཡང་བསྐྱར་སོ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 ་སྒྱུར་རེས་ཡིན་ད། ད་ཡང་ང་ཚོ་སྒྱུར་རྩིས་མཐའ་མ་ཞིག་ཡིན་ད་ར། ད། ད་ཁྱེད་རང་གི་གྲྭ་ཚང་གི་ཕྱག་མཛོད་ཆགས་རེད་ད། གྲྭ་ཚང་མ་ཡིན་ན་ཡང་ད་ནི་གྲྭ་ཚང་ཕྱག་མཛོད་དེ་ཁུལ་དེ་ཁམས་ཚན་གྱི་ཕྱག་མཛོད་ཆགས་རེད། ད་ཁམས་ཚན་གྱི་ཕྱག་མཛོད་ཆགས་ནི་ཁམས་ཚན། ཡ་ད་ཁམས་ཚན་གྱི་ཕྱག་མཛོད་ཆགས་ནི་ད་ཁམས་ཚན་གྱི། ཁམས་ཚན་ལ་གྲྭ་ཚང་ལ་ཞུ་ར་རྟེན་འབྲེལ། ཡ་གྲྭ་ཚང་གི་ཕྱག་མཛོད་ཆགས། ད་གྲྭ་ཚང་ལ་ཁྱེད་རང་གིས་སྐུ་ཡོན་རྒྱབ་ཀྱི་ཡིན་ལབ་དགོས་རེད་ད། ད་སྐུ་ཡོན་ག་ཚོད་རྒྱབ་ཀྱི་ཡིན། གྲྭ་ཚང་ལ། ཡ་སྐུ་ཡོན་550་རྒྱག་གི་ཡིན་ལ། 550་རྒྱག་གི་རེད་ད་ཁྱེད་རང་སྐུ་ཡོན། ད་ཁྱེད་རང་སྐུ་ཡོན་སྒོར་མོ་550་བརྒྱབ་པ་ཡིན་ན་མི་ག་ཚོད་སླེབས་ཀྱི་རེད། གྲྭ་ཚང་ལ་མི་2500་ཡོད། ད་གྲྭ་ཚང་གི་མི་2500་ལ་ཁྱེད་རང་གི་སྒོར་མོ་550་རྒྱག་ད་ཁྱེད་རང་སྒོར་མོ་ག་ཚོད་གྲ་སྒྲིག་བྱེད་དགོས་ཀྱི་འདུག་ང་ཚོ་འཛིན་གྲྭ་དང་པོ་ནས་ཨོ་ཙི་རེད་བྱས་མ་གཏོགས་རྒྱལ་སྤྱི་གཏོང་སྒོ་བཏང་ཡིན་ན་ད་གྲ་སྒྲིག་བྱེད་དགོས་ར། བྱས་ཙང་ཡ་ད་དང་པོ་ང་ཚོ་བསྒྱུར་ཡ་ཡིན་ད། ད་བསྒྱུར་གྱི་ཡོད་དུས་ཙམ་པ་དང་པོ་ང་ཚོ་ག་རེ་རེད། གཅིག་གནས་རེད་བ། གཅིག་གནས་ཀྱི་བསྒྱུར་གྱི་ཡིན་ད། ལྗང་གུ་བྲིས་རྒྱུ་དེ་གཅིག་གནས་ཡིན་ད། ད་ཀླད་ཀོར་ཀླད་ཀོར་བསྒྱུར་ན་ག་ཚོད་རེད། ཨང་ཀི་ག་འདྲས་ཅིག་ནས་ཀླད་ཀོར་མཉམ་པོ་བསྒྱུར་ན་ཀླད་ཀོར་རེད་ལབ་དུས་ཙམ་པ་ལ། ཀླད་ཀོར་ཀླད་ཀོར་མཉམ་པོ་བསྒྱུར་ན་ཀླད་ཀོར་རེད་བ། རྒྱུ་མཚན་ག་རེ། ཀླད་ཀོར་སྒང་ལ་ཀླད་ཀོར་བསྡོམས་ན་ག་ཚོད་རེད། ཀླད་ཀོར་སྒང་ལ་ཀླད་ཀོར་བསྡོམས་ན་ཀླད་ཀོར་རེད་བ། ཨ་ནི་ཀླད་ཀོར་གསུམ་གྱིས་བསྒྱུར་ལབ་ན་ག་རེ་ལབ་དགོས་རེད། ཀླད་ཀོར་བྱས་པ་ཚར་གསུམ་བསྡོམས་ལབ་དགོས་རེད། ཡང་ཀླད་ཀོར་རེད་བ། བྱས་ཙང་། དེ་ཡིན་དུས་ཙམ་པ་ལ་ཀླད་ཀོར་ག་འདྲ་ཞིག་མཉམ་པོ་བསྒྱུར་བ་ཡིན་ན་ཀླད་ཀོར་རེད། ཀླད་ཀོར་ཀླད་ཀོར་བྱས། དེ་ལ་དུས་ཀླད་ཀོར་ཀླད་ཀོར་མཉམ་པོ་བསྒྱུར་ན་ཀླད་ཀོར་རེད། གཉིས་པ་དེ་འདི་ལ་བསྒྱུར་དགོས་ར། ཀླད་ཀོར་ཀླད་ཀོར་འདི་ལ་བསྒྱུར་ནས་ཀླད་ཀོར་རེད། གསུམ་པ་འདི་ལ་བསྒྱུར་དགོས་ར། ཀླད་ཀོར་རེད་ཀླད་ཀོར་རེད། དེ་རེད་བ། རེད་བ། བྱས་ཙང་ཀླད་ཀོར་ཀླད་ཀོར་མཉམ་པོ་བསྒྱུར་ན་ཀླད་ཀོར། དེ་རྗེས་ལ་ཀླད་ཀོར་འདི་ཀླད་ཀོར་མཉམ་པོ་བསྒྱུར་ན་ཀླད་ཀོར། ཀླད་ཀོར་ལྔ་མཉམ་པོ་བསྒྱུར་ན་ཀླད་ཀོར། ཀླད་ཀོར་གཉིས་མཉམ་པོ་བསྒྱུར་ན་ཀླད་ཀོར། འདི་ལབ་དུས་ང་ཚོ་ག་རེ། གཅིག་གནས་ཚར། ད་བཅུ་གནས་ཀྱི་ལས་ཀ་ཡིན་ད། སྔོན་པོ་དེ་བཅུ་གནས་ཡིན་ད། བཅུ་གནས་ཀྱི་ལས་ཀ། ད་ལྔ་གིས་བསྒྱུར་དགོས་གོ། ལྔ་ཀླད་ཀོར་མཉམ་བསྒྱུར་ན་ག་ཚོད་རེད། ཀླད་ཀོར། ལྔ་ཀླད་ཀོར་མཉམ་བསྒྱུར་ན་ཀླད་ཀོར། ལྔ་ལྔ་ག་ཚོད་རེད། ལྔ་ལྔ་མཉམ་པོ་བསྒྱུར་ན་25་རེད། བྱས་ཙང་25་ལབ་དུས་ཙམ་པ་ལ་གཉིས་དེ་འདི་ལ་བཞག་ལྔ་དེ་འདི་ལ་བཞག་དགོས་ཀྱི་ཡོད་བ། ད་ལྔ་གཉིས་ག་ཚོད་རེད། 10་རེད། 10་ག་གཉིས་བསྡོམས་ན་12། 12་བྱས། དེ་འགྲིག་སོང་ཨ། འདི་ལབ་དུས་ང་ཚོ་ག་རེ། གཅིག་གནས་ཚར་བ་མ་ཟད། བཅུ་གནས་ཡང་ཚར། དེ་འགྲིག་སོང་ཨ། ད་ང་ཚོ་བརྒྱ་གནས་རེད། ལྔ་གིས་བསྒྱུར་རེད། ད་ལྔ་གིས་བསྒྱུར་རེད་ན། ད་འདི་གིས་ལྔ་གིས་བསྒྱུར་ཚར་ཡོད་དུས་འདི་ལྔ་གིས་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་བ། ལྔ་ཀླད་ཀོར་གྱིས་ཀླད་ཀོར་བྱས། ལྔ་ཀླད་ཀོར་གྱིས། ཨོ་ད་གོང་དུ་བརྩི་དགོས་བརྩི་དགོས་ཡང་འདི་ཚོན་ཁྲ་ལོགས་ཀ་བྱེད་དགོས་ར། འདི་ཚོན་ཁྲ་ག་རེ་ཡིན། འདི་ཚོན་ཁྲ་དམར་པོ་ཡིན་ད་ཡ། བཅུ་གནས་དེ་དམར་པོ་ཡིན་ད། ད་ལྔ་ཀླད་ཀོར་གྱིས་ཀླད་ཀོར་བྱས། ལྔ་ཀླད་ཀོར་གྱིས་ཀླད་ཀོར་བྱས། ལྔ་ལྔ་གིས་25། ལྔ་གཉིས་ཀྱིས་10། 10་ག་གཉིས་བསྡོམས་ན་12། 12། ད་འདི་གསུམ་དེ་བསྡོམས་དགོས་ག་ར། འདི་ཀླད་ཀོར་བྱས། ཀླད་ཀོར། ཀླད་ཀོར། ལྔ། བདུན། གསུམ། གཅིག་ད་ཀྱང་སྒོར་མོ་འདི་ག་གྲ་སྒྲིག་བྱེད་དགོས། ག་ཚོད་རེད་སྒོར་མོ། གཅིག་བཅུ། བརྒྱ། སྟོང་། ཁྲི། འབུམ། ཨོ་ད་འབུམ་13་གྲ་སྒྲིག་བྱེད་དགོས། ད་ཕྱག་མཛོད་ཀྱི་འབུམ་13་གྲ་སྒྲིག་བྱེད་དགོས་འདུག་ཨོ་དེ་འདྲ་བྱས་རེད། ད་ང་ཚོ་བསྒྱུར་སྟངས་དེ། དེ་འགྲིག་སོང་། ཡ། ད་ང་ཚོ་དེ་རིང་གི་སློབ་ཚན་འདི་འདི་ལ་མཚམས་བཞག་ཡ་བྱས། དེ་ནི་ང་ཚོ་འདིར་ཚོགས་པ་ནང་ལ་ཡ་བསྒྱུར་རྩིས་དེ་འདྲ་ཁ་ཤས་ཤིག་སྤྲད་ཀྱི་ཡིན། རྣམ་པ་ཚོ་གིས་ད་ནི་སྒོམ་སྟངས་དེ་བེད་སྤྱོད་བཏང་ནས་ཨ་ནི་སོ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 ་བསྒྱུར་རོགས་བྱེད་ཞུ་ཡ་ཡིན། འོ་འདི་འདྲ་བྱས་ཐུགས་རྗེ་ཆེ་གནང་།